འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ཁ་ལ་ཡུན་རིང་པོ་རྗེས་ལ་ཝི་ལོག་བཟོས་ཡིན་ལས་བྱ། ཡུན་རིང་པོ་རྗེས་ལ་ནས་བྱས། ཁ་སང་ལ་ཝེ་ནས་ཌེ་ད་ཡོད་མ་རེད་ཡ། གཟའ་སྤེན་པ་ད་མ་ས། ཨ་ནི་འོན་ཕྱིན་ད་རིང་ཁྱོད་ཚོ་ལྟ་ཡིན་ན་གཟའ་ཟླ་བ་རེད། གཟའ་ཟླ་བ་ད་གོ་བསམ་ས། Because like ང་སློབ་གྲྭ་འགྲོ་དེ་ར་ནི་ཁ་ལ་བི་ཌིའོ་རོ་དམིགས་བསལ་རོ་རྒྱག་ར་ཡི་མི་འདུག་ཨ་ནི་ཉི་མ་གཅིག་སློབ་གྲྭ་ག་ཅིག་འདོན་སློབ་གྲྭ་ག་ཅིག་ཁ་ལ་རེད་ད། A day in my school life ལ་ནི་ངས་ཅིག་སྟོན་དགོས་བསམ་སོང་ད་ཡོ། ནས་ཡང་བོ་རིང་འགྲོ་ཆགས་སོང་། བི་ཌིའོ་རྒྱག་ག་ད་ཕྱིན་ད་ནི་ཁྱོད་ཚོ་སྟོན་མ་སྟོན་ཆོ་མི་འདུག་བསམ་སོང་། འོན་ཕྱིན་ནས་བི་ཌིའོ་ད་ཡ་འགྲོ་ར་མ་སོང་། ཨ་ནི་ད་ད་རིང་ང་གྲོགས་མོ་ཐུག་ག་འགྲོ་དེ་ཡོད་ནི་ང་རང་གཉིས་པི་ལེ་ནིང་ན་ག་ཡོད་ལ་ན། Of course ཁ་ལག་ད་ཟ་ཡ་ཡིན་པ་ར། ཨ་ནི་རྗེས་ལ་ཁ་ལག་རེད། ང་གཉིས་མིའུ་ཛི་ཡམ་ཅིག་འགྲོ་ཡ་རེད། ཨ་ནི་ལཱསྚ་ལ་ནི་ཁ་ལག་རེད། ད་རིང་སི་ཊེན་ཌ་ཨབ་ཀོ་མེ་ཌི་ཤོ་ཞིག་འདུག་ཨ་ནི་ཅོ་ཕན་རབ་རང་ག་ཅིག་ཡ་བོད་པ་ག་ཅིག་ད་སེ་ཀེན་ཌ་འགྲོ་ཆ་ཡོད་ཀྱི་རེད་ཡ། ཁ་ལག་ན་དང་ཤོས་དང་ཤོས་ཨ་རི་རེད་ཕ་ལ་ཁ་ལག་རེད། དབང་རྒྱལ་ལགས་ཀྱིས་ནི་ཀོ་མེ་ཌི་ཅིག་བྱེད་ས་ད་གཉིས་པ་དེ་དེ་ལ་ཡིན་སར་ལས་བྱ་བོད་པ་ག་ཅིག་འདྲ་རུ་སྐྱོན་པོ་དོ། སོ་འོང་དེ་ཕ་ཅིག་འགྲོ་ཡ་ཡིན། Yeah, excited. ངས་ཕ་ལི་ར་སྟོན་ང་ནི། By the way, this is my outfit. ཀེམ་ར་ཁྱི་མེད་ཡོ། ཕོན་ནང་གི་བི་ཌིའོ་རྒྱག་དེ་ཡོད། Because ཅ་ཡོད་སིང་པོ་རོ་རེད་ཤི་ད་ལ་དེ་སོང་ང་། ཡ་ནི་ཕ་སྟོན་གོ། ང་ཡ་ད་ལྟ་ཤར་ལི་ལ་སླེབས་ས། མོ་ད་ལྟ་སི་ཊོབ་གཅིག་ནང་སླེབས་འདུག་སོ། ཅེ་ཆུ་གི་དེ། བ་བལ་ཊི་རོ་བཏུང་ཡ་འཕྲོ་དེ། སུ་འདུག་ལ། ཡི་གེ་ལང་འགྲོ་གེ། དང་ཤོག་བ་བལ་ཊི་བཏུང་ག་འགྲོ་ལེ་བ་ང་དེ་ཡོད། ཁ་ལོར་བ་བལ་ཊི་བཏུང་ཡ་འགྲོ། བ་བལ་ཊི་ནོར་མལ་ལ་མེད་ད་མ་ཆི་མ་ཆི་འགྲོ། ཡང་མ་ནི་བྲའུན་ཤུ་གར་ཚ་བོ་བཏུང་ཡིན་ན་ཚ་བོ་བཏུང་ཡིན། ང་ཚ་བོ་བཏུང་ཡིན་གེ། གྲང་མོ་བཏུང་ཡ་འགྲོ་ས་ད་ཡིན་ནས་གྲང་དེ། ཡང་གོམ་པ་རྒྱག་རྒྱག་རྒྱག་བྱས་ནས་ག་པར་སླེབས་ཤག་མིའུ་ཛི་ཡམ་ལུབ་ལ་སླེབས་ཡིན། དེ་ནས་ང་ཚོ་ད་ལྟ་ཏིས་ཅིག་སྒོ་ནས་ཡར་འགྲོ་ར་ནི་མིའུ་ཛི་ཡམ་གཞན་པ་ཅིག་རོང་དེ་ལ་འགྲོ་དགོས་བསམ་སོང་ཡ། ཨ་མ། སྐྱིད་བྲལ་ལ་འཇོག་ཡོད། ཧྥ་རན་སི་ལ་ག་ཚོད་པེ་རིས་ག་ཚོད་འདི་ཡོད་ནས་ཡ། ཊུ་རིསི་པི་ལེ་སི་སླེབས་ར་ཡང་སྐྱིད་ལོས་ལོགས་ཀ་རེད་ཤག་དམིགས་བསལ་ད་ལྟ་གནམ་གཤིས་དེ་གྲང་མོ་གྲང་མོ་རླུང་ཡོད་དེ་རོ་རྒྱ་ར་ཕི་རེ་ཤི་ཕི་རེ་ཤི་འགྲོ་རེད་ཤག Oh my god, ལའིན་ད་འགྲོ་ཡ་ཉོན་པས་ཞོ། ལའིན་ཡོད་རིང་པོ། ད་ཡིན་ནས་ས་ཆ་དཔེ་སྐྱིད་པོ། ཡིན་ཡ་དེ་ད་གོམ་པ་རྒྱག་སྐད་བཤད་འདི་ལྷོད་ལྷོད་ཕྱིན་སླེབས་ད་ཡ། ཡོད་ཕྱི་རོ་ཆ་ཇོ་ད་ཆུ་ཚོད་4་པ་རོ་སིམ་ཤ་ནི། ལའིན་ད་ལའིན་ཡོད་རིང་པོ་འདུག་ཡ། ད་འགྲོ་ཡ་ཉོན་ཉེ་རོ་ཆེ་སུ་ནང་ལོགས་ལ་ཡ། ཁ་ལ་ན་ཆུ་ཚོད། ང་ཚོ་7་པ་ལ་ནི་ཕ་གིའི་ཤོ་དེ་ཡ་8་པ་ནས་སི་ཊཱཊ་བྱེད་འདུག་6་པ་ནས་འགོ་ཕྱེ་འདུག་ཁ་ལ་རེད་ད་ལྟ་བོད་པ་ག་ཅིག་ཀོ་མེ་ཌི་ཤོ་དེ་ཡ། ཨོ་ཅང་ང་ཡིན་ཕ་ཆུ་ཚོད་7་པ་སླེབས་ཚར་ཆུ་གོ་བསམ་སོང་། འདི་ཉ་ཁ་ལག་རོ་ཟ་ག་འགྲོ་གོ་བསམ་སོང་ཡ། འདི་ཊའི་མིང་དང་ཕ་ཆོ་ཁ་ལག་ཟ་ཚང་མ་ཊའི་མིང་དེ་འདི་ཆགས་སར་མེ་ཆགས་ས་མར་གལ་སྲིད་དེ་ནང་ལའིན་ཨེན་ཌ་རུ་སྙོམས་པོ་རོ་སྒྲིག་ནས་འཛུལ་ནར་ད། སོ་ཡ་ད་སྤིན་ཚོ་རོ། ཨ་ནི་ད་ང་ཡིན་འདི་ནས་མ་ཚུར་རང་རྒྱ་སླེབས་ར། དེ་པི་ཨ་མི་འགྲམ་ལ་ནི། དེ་ལམ་ཁ་འགྲམ་ལ་ཡ་ཀོ་རེན་ཟ་ཁང་མང་པོ་ཡོད་ར། ཨ་ནི་ཀོ་རེན་ཟ་ཁང་ཅིག་ལ་འགྲོ་དགོས་བསམ་སོང་། ཨ་ནི་ནས་མ་ཁ་ལག་ཟ། ཨ་ནི། དེ་སྐད་བཤད་སྐབས་དཔེ་མར་ཅི་བྱ་བྱེད་ཀྱི་བྱེད་ཀྱི་དེ་ཞོ་རྐུབ་བཀྱག་དེ་ག་ཏེས་དེ་ཡིན་པ། ཨ་ནི་ཕར་ཀོ་མེ་ཌི་ཤོ་ལ་ད་འགྲོ་ཡིན། ཡ། དེ་ཟ་ཁང་དེ་སླེབས་ཡིན། ཏུང་ཀོན་རེད། དེ་ཟ་ཁང་ལ་ཡ་མ་ཡིན་མ་ང་འདི་གི་ད་ཉ་ཅན་དུ་ལེན་པ། ཞིམ་པོ་རོ་ཞིག་འདུག་ཡ། ཞེ་པ་དང་ཤོད་ཅན་ཅི་འགྲོ་སམ་སྟ་གོ་རྒྱ་ཤི། སོ་ཡ་ད་ང་ལ་ཨོབ་ཤན་ཡ་བི་བིམ་བབ་མ་དོ་མ་རེད་ཡ། རྒྱུན་རིང་པོ་ཟ་མེད་སོ་ཁ་མི་འདུག་ཟ། བི་བིམ་ཀུན་ཅི་ཅིག་གི་མཐོང་ཡོད་ན། མོ་ཁ་ལ་ལས་ཤོད་ངས་ཤི་ལས་མ་སི་དང་པོ་ཡང་འདི་འདུག་མོ་མོ། མོ་མོ་འདི་སམ། ཡིན། ད་ང་ཚོ་ཁ་ལག་ཟ་ཚང་མ་ཕྱིན་ཁ་ལག་ཞིམ་པོ་བྱུང་སོང་ཡ། ང་ནི་སུབ་ཀྱང་ངས་བཏུང་ཡིན་ཡ། ཨ་ནི་དང་པོ་ཏིས་ཤོཊ་ལི་ཏིས་ཅིག་སྐོར་ར་རྒྱག་དགོས་བསམ་སོང་། ཨ་ནི་ཀོ་མེ་ཌི་ཤོ་ཞིག་དང་བོད་པ་ཟ་ཁང་ལ་རང་རེད་ཤག་མོ་ཧྥེ་ལ་རེད་ཤག་ ཨ་ནི་ཨེག་སའི་ཊེཌ་འདུག་ཐེངས་མ་དང་པོ་བོད་པ་ག་ཅིག་ལའིབ་ཀོ་མེ་ཌི་ཤོ་དང་པོ་ད་ངས་ཕར་སི་ཊི་ཀོ་མེ་ཌི་ཤོ་རང་རེད་ཡོ། འདི་ག་ད་ཚོད་བོད་པ་ག་ཅིག་བྱས། ཨ་ནི་དཔེ་སྐྱིད་པོ་འདུག་ཁྱོད་ཨེག་སའི་ཊེཌ་འདུག་ཡ། ཁ་ལ་ས་གྲོགས་པོ་བེད་བོད་སོག་ཡོད་བི་རོ་རོ་ཤུ་ཤུ་རྒྱ་རོ་མི་འདུག་ཟ་ར་ཨམ་ཉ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 མ་བྱས་ནས། ཐང་ཆད་ས། ད་དེ་མ་མེ་ཊོ་ཟིན་དགོས་ན་ཨེ་ཝར་ཟིན་དགོས་ན་ཅིག་བྱས་ནས་ནི་ཤ་ཚེ་འགྲོ་ཤེས། ད་ང་ཡིན་ཡ་དེ་ལ་སླེབས་ཚར་སོང་ཡ། ཀོ་མེ་ཌི་ཤོ་ལ་ཕར་འགྲོ་དུས་ལམ་ཁ། དེ་དོ། ད་ང་ཡིན་ཡ་ཕར་འགྲོ་དུས་ཡ་ང་རང་ཡ་ཡོད་རྔམ་དེ་ཤ། ཁ་ལ་ད་ང་ཡིན་ཡ་ཅེ་ཐེངས་མ་དང་པོ་ལ་ནི་ལས་དེ་ལ་ས་ཡ་གོ་ནི་གོ་ནི་ཆེ་ཡ་ཁ་ལ་ན་ཨེག་སའི་ཊེཌ་ཡོད་འདུག་ཨ་ཡོ་ཡ། འཇོག་རེ་ཤ། ཕར་འགྲོ་ཡིན་ད་སྔ་པོ་རོ་ཆ་རེད་ད་ལྟ་7་པ་རེད་ཤག་ཨ་ནི་སྒོ་ད་6་པ་ནས་ཕྱེ་ཚར་ཤག་ཡ། ཨ་ནི་ཆུ་ཚོད་8་པ་ནས་འགོ་བཙུགས་འདུག་ང་ཚོ་ཏེས་ཅིག་འགྲོ་ཡ་ཁ་ན་ང་ཡིན་ཡ་ལཱ་སི་ལཱ་སི་ལ་འདི་ཕྱིར་ར་ཨ་ནི་ལཱ་སི་ལ་འགྲོ་ཡིན་ལན་པ། ཨ་ནི་འོང་ཕྱིན་ནས་སིཊ་ད་ཡ་ཉི་མ་གསུམ་པ་ཁོ་རང་ལ་སིཊ་ཁེངས་ཚར་ཤག་ཡ། ཨ་ནི་ང་ཚོ་ཆེད་དུ་སི་ཊུལ་ཐེ་བ་རོ་བཏིང་དགོས་ལ་ས། གཞན་པ་ནང་ལོགས་ལ་སུ་ཉལ་ལེ་ན་སིཊ་མདུན་ལ་ར་རོ་རེད་ཤག་ནས་ད་སི་ཊུལ་ལི་ཉན་ཚོ་ཡ་ལཱ་སི་ཊི་དེ་རང་ཡིན་ས་རེད་ཡ། ཨང་ཆིན་ལུ་ལི་ཆིན་འགྲོ་ལེན་པ། ཡ། ཨ་ནི་ཊི་ཀེ་ཊི་འགྲོ་ལ་ན་ཊི་ཀེ་ཊི་པ་རའི་སི་དམིགས་བསལ་མི་འདུག་ཡ། སོ་སོ་ག་ག་ད་ག་ར་ནའོ་འགྲོ་རྒྱུ་སོ་སོ་སྒོར་མོ་ག་ཚོད་སྤྲད་ནས་སྤྲད་ལ་ཇི་ཡ། ཨེ་འདི་རོ་རེད་ཤག་ཡག་པོ་འདུག་བོད་པ་ལ་ཨེ་འདི་རོ་ཀོ་མེ་ཌི་ཤོ་རོ་མང་པོ་བྱེད་ན་ནི། ང་ནི་ལས་ཡིན་ལ་ཨེ་ཇ་ད་ཊའི་མིང་ཏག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 ་ཡོད་ན་ད། ཡ་ཨེག་སའི་ཊེཌ། སླེབས་ཡ་ཕར་རང་ལ། ཨ་ནི་ཨེག་སའི་ཊེཌ་འདུག་མཉམ་དུ་ཡ་འདི་ཡ་མོ་ཧྥེ་རེད་ཤག་བསམ་ཀེ་ཧྥེ་མིང་ཡ། ཨ་ཁྱོད་ཚོ་ངེད་ཀྱི་ཨེ་ཌེ་རེ་སི་བྱེད་དགོས་ཡ། ཨ་ནི་འདི་ཟ་ཁང་གི་བདག་པོ་བོད་པ་དང་ཨ་ནི་པར་ཊི་ནར་ཝིད་ཨ་ནི་ཁོ་རང་ག་ཅིག་གྲོགས་པོ་ཁ་ལོ་རེད། མི་རིགས་ནག་པོ་མི་ཞིག་འདུག་ད་ཁ་ལོ་ད་སྡུག་ཅག་ཞིག་ནས་ལ་ཡིན་མིན་ད་ཡང་། ཡང་ལ་དང་ཏེ་ཞིག་ཀྱང་ཨེ་འདྲ་གདོང་ཡོང་མཐོང་ན་ཡང་དགོངས་ཁྱད་མེད་པ་ལས་ཀྱང་ཁོ་རང་གཉིས་པར་ཊི་ནར་བྱས་ནས་ཟ་ཁང་ཅིག་སྒོ་ཕྱེ་བཞག་ཡ། ལུང་པ་གཉིས་ཀ་ཅིག་ཀལ་ཅར་ཀ་ཅིག་ཁ་ལག་རོ་བྱས། ཨ་ཁོ་རང་ཚོ་གལ་སྲིད་ཊ་རའི་རོ་བྱེད་ན་ནི་ངེད་ཀྱི་ཟ་ཁང་གི་ཅིག་བ་ཨེ་ཌེ་རེ་སི་བྱེད་དགོས་ཡ། ཨ་ནི་ཧོན་དེ་ལ་ཡོང་ཡ་བི་དྲན་པ་མ་བརྗེད་རོགས་བྱེད། ཟ་ཁང་ཊ་རའི་བྱེད་ཡ། ང་སྔོན་མ་ནས་འགྲོ་དགོས་བསམ་སྟ་འདི་ཁྱབ་བསྒྲགས་མང་པོ་མཐོང་སྟ་ཡ། ངའི་སྤུན་ཀྱག་ཕུ་ད་འགྲོ་འདུག་ད། ཨ་ནི། ད་འགྲོ་ཡ་ག་ཅིག་ཁ་ལོར་ཏེས་ཐག་རིང་པོ་ཡ་མཐོང་། ཨ་འདི་རུ་ཆ་ས། ད་རིང་ཏག་ཏག་བར་ཕ་རང་འདུག་ཨ་ནི་དགའ་བོ་བྱུང་སོང་། ཟ་ཁང་མིག་ཅིག་ལྟ་ཡ་ཡིན། ཁྱོད་ཚོ་ལ་སྟོན་འོང་ར། ཡ། ནང་ལོགས་ད་ཡུ་རོབ་ཕལ་ཆེར་རྒྱ་མི་གིར་བསམ་གི་འདུག་ཡ། ཨ་ནི་ཁོང་ཚོ་རང་པ་རའི་ཝེ་ཊི་ར་ཁོང་ཚོ་རྗེས་ལ་ཡུ་ཊུབ་ནང་ད་དོ་ཁོ་རེ་ནས་ད་ག་སེན་ཌེ་སི་བྱེད་ཅིག་རྒྱ་བྱས་ད་བྱེད་གོ། ད་ལྟ་ཡ་ནང་ལོགས་ལ་ཡ་ཧ་ལ་ཆུ་ལོགས་ལ་མི་ཚང་མ་ཕུལ་རེད་ཤག་ང་གཉིས་ཡ་ལགས་ལ་ནས་སི་ཊུལ་མདུན་མདུན་ལ་རེད་ཤག་ང་འདི་ཡ་འདི་ཉོ་ག་ལེན་པ། ལག་འདུག་ལྟ་འོ་ར། ད་ག་ས་ད་རྒྱུན་རིང་པོ་མ་བཙལ་ན་འོ་སྤྲོ་ཤ་ཡག་པོ་ད་ཧེ་བིཊ་ཡག་པོ་མ་རེད་ད་ཡིན་ནས། ཡ། ཨ་ནི་ཚ་ཞོ། ཨ་ནི་ཏག་ཏག་བར་དཀྱིལ་མ་ཟླ་ལྡན་ཇོ་ཡིན་བྱེད་ས། ཨ་ནི་ཁོ་ཡོད་ར་ང་གཉིས་ནང་མཉམ་དུ་འགྲོ་ལེན་པ། ཨ་ནི་ཆུ་ཚོད་9་དང་ག་ཚོད་ཅིག་ལ་ཚ་སོ། འདི་ནེག་སི་ཕ་ལ་ཞེ་རོ་ཏེས་བཏང་རོ་ཕྱིན་ཏེ་ས། ང་ཁ་ལ་རོ་ཏེས་ཅིག་ས། ཨ་ནི་ཐོས་ལེ་ཡིན། ཕུན་རབ་ལགས་ཀྱི་ཡང་ཚོ་ཤོ་དེ་ལ་ཨ་ཕི་ཀྱོ་ཡ་པེག་པོ་ཆུ་ས་ནི། ཨ་ནི་པར་ཊི་2་ལ་སྒུག་ཡོད་ད་ལས་ཅོ། ཨ་ནི་ཟ་ཁང་ང་ཅིག་གལ་སྲིད་ཁྱོད་རང་ཚོ་ཡ་ཇོ་མ་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་ཡ། ངེད་ཀྱི་པར་ཊི་2་དེ་ག་དུས་སླེབས་རེད་འདུག་ཅེས་ལ་བདག་གོ་ལས་ཡ། ཨ་ནི་ཨེ་ཌེ་རེ་སི་དེ་རང་རྒྱ་རེད་ཤག་ཨ་ནི་ཁྱོད་རང་ཚོ་བོད་པ་ཟ་ཁང་གསར་པ་ཊ་རའི་བྱེད་ནས་ཨ་ནི་ཀེ་ཧྥེ་དེ་རྗེས་ཨེ་ཌེ་རེ་སི་དང་ཚང་མ་བ་ཌི་སི་ཀི་རིབ་ཤན་ལ་ཡོད། ཡ་ཨ་ནི་ད་ནང་འགྲོ་དེ་ཡོད། བི་ཌིའོ་རྒྱུན་རིང་པོ་ཆགས་ཡོད་མེད་ཧ་མ་སོང་། ཨ་ནི་བི་ཌིའོ་ད་ག་རང་རེད། ད་ངས་ནེག་སི་ཡ་དེ་ཅིག་བི་ཌིའོ་ཀོན་ཊེན་ཊི་འགྲོ་ལ་གོ་རེད། དེ་སང་ཉིན་ཡང་ང་གྲོགས་མོ་གཞན་པ་ཅིག་ཐུག་ག་ཡོད། ད་འོ་དེ་ངས་བི་ཌིའོ་རྒྱག་ན་ཊ་རའི་བྱེད་དགོས། གནངས་ཉིན་ང་ཡང་གཞན་པ་ཅིག་འགྲོ་ཡ། ངས་ཁྱོད་ཚོ་ད་བི་ཌི་ཡོ་གང་མང་མང་རྒྱག་ཊ་རའི་བྱེད་པ་ལ་ཡ་ཅག till then ད་རིང་ག་ཅིག་རིང་ག་ལ་ད་ག་རང་རེད། Till then, take care. ཡག་པོ་བྱུང་ཡོད་ན་ཚང་མ་ལ་ལའིཀ་ཞིག་རོགས་གནང་། ཨ་ནི་མཇུག་མ་ནས་བི་ཌི་ཡོ་ཁ་རོ་སྟོན་གྱི་ཐུག་འདུག་འདི་ཀོ་མེན་ལ་ཞིག་རོགས་གནང་། ཤེར་ཡིན་ཁྱེད་རང་། ཨ་ནི་ཁོ་རང་ང་ཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཁོ་རང་ང་ཅིག་ཅེ་ནལ་ཅིག་ཡོད་རེད། བུ་ད་དེ་ཅེ་ནལ། ཡ་ནི་ཁོ་ལ་སབ་སི་ཀ་རའིབ་བྱེད་རོགས་མ་བྱེད་ཤི། ཡ་ནི་དགའ་བོ་བྱུང་སོང་། ཕ་ལ་མི་མང་པོ་ཐུག་སོང་། ཚང་མ་དགའ་བོ་བྱུང་སོང་། ཡ་until then, take care, bye bye.